རྗེས་ལ་ཕལ་ཆེར་52 53དུ་ལ་ཡ་ལེགས་བཅོས་ཚོགས་འདུ་བཙུགས་བྱས་བསྒྱུར་བཅོས་གཏོང་ཡག་དེ་དུས་ནས་ངས་འགོ་བཙུགས་པ་རེད། མཐའ་མ་59ལོ་ལ་ང་ཚོ་བཙན་བྱོལ་ཆགས་ཚར་རེད། རྗེས་ལ་ད་སུ་ཞིག་ལ་སྟབས་བསྟུན་བྱེད་དགོས་མ་རེད། སོ་སོ་རང་དབང་གི་ཐོག་ནས་བསྒྱུར་བཅོས་བཏང་ཐུབ་ཡ་ཡིན་པ་ཡིན་དུས་ཙང་ནས། བཙན་བྱོལ་ལ་སླེབས་པའི་ལོ་གཅིག་ནང་ཚུད་ལ་དམངས་གཙོའི་བསྒྱུར་བཅོས་གཏོང་ཡ་དེ་ཡིན་དེ་ང་ཚོ་འགོ་བཙུགས་པ་རེད། ཨ་ནི་ཕྱི་ལོ་2001གི་ལོ་ནས་ཆབ་སྲིད་འགན་དེ་འོས་བསྡུ་བྱས་པའི་མི་དེ་གི་འགན་ཆ་ཚང་འཁྱེར། ང་དེ་ད་མི་ཚུར་སྐད་ཆ་དྲི་ཡ་དང་དེ་འདྲས་བྱུང་ན་སྐད་ཆ་གོ་བསྡུར་བྱ་ཡོང་གི་རེད་མ་གཏོགས་གཞན་ངས་དེ་ཐད་ཀར་འབྲེལ་བ་མེད་པ་བྱས་འདུག་བསྡད་པ་ཡིན། འཐུས་ཤོར་ག་གེ་ཕྱིན་ཡོད་མ་རེད། ད་ད་ངས་དེ་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་འགན་ཕར་བཞག་བྱས། ཆབ་སྲིད་ཀྱི་འགན་ཁུར་དེ་འོས་བསྡུ་བྱས་པའི་མི་དེ་གི་འགན་གཙང་མ་ཅིག་འཁྱེར་ཡ། འདི་བྱས་ཡོང་དུས་ད་ང་ཚོ་ཡང་ཅིག་རྒྱ་མིའི་ལས་བྱེད་པ་དེ་འདྲ་རྒྱ་མི་གུང་ཁྲན་གྱི་ལས་བྱེད་པ་ཁ་ཤས་ཀྱིས་བོད་ཀྱི་གནས་ཚུལ་དེ་མི་གཅིག་ལ་ཐུག་བསྡད་ཡོད་རེད། མི་གཅིག་དེ་རྒས་ཡོང་གི་ཡོད་རེད། དེ་མེད་པ་ཆགས་སོང་ན་བོད་པའི་གནས་ཚུལ་ཡལ་འགྲོ་གི་རེད་ཟེར་ནས་བཤད་བསྡད་ཡ་དེ་བདེན་པ་མ་རེད། ཁུངས་མེད་སྐད་ཆ་རེད། རེ་སྟོང་གི་བཟོ་འདྲ་ཅིག་རེད། ད་རེ་སྟོང་ཡིན་པ་དེ་ད་རེས་དངོས་སུ་ད་བསྟན་ཐུབ་པ་རེད། རྒྱལ་བ་རིན་པོ་ཆེ་ཡོད་ནས་མེད་ནས་རྒྱལ་བ་རིན་པོ་ཆེ་ཆབ་སྲིད་འགན་མཚམས་བཞག་བྱས་ཡོད་དུས་ཙང་ནས་ཆབ་སྲིད་འགན་ཁུར་འོས་བསྡུ་བྱས་པའི་མི་དེ་གི་ཆ་ཚང་འགན་འཁྱེར་ཡོང་དུས་ད་གསལ་པོ་ཞེ་པོ་ཆགས། ང་ཚོ་དེ་ཕྱོགས་གཅིག་ནས་དམངས་གཙོ་100%ཐམ་པ་མཚན་ཉིད་ཚང་བ་ཆགས་བསྡད་ཡོད་རེད། གཉིས་ནས་བརྟན་པོ་ཞེ་པོ་ཆགས་པ་རེད། བར་སྐབས་བསྒྱུར་བཅོས་བཏང་ཡ་དེ་ང་སེམས་ཤུགས་ཆག་པའི་བཟོ་འདྲ་ཅིག་དང་། བོད་དོན་རེ་བ་བརླག་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་ཐོག་ནས་བསྒྱུར་བཅོས་བཏང་བ་རྩ་བ་ཉིད་ནས་མ་རེད། ད་ག་ནང་བཞིན་གྱི་ང་ཚོ་དེ་བཙན་བྱོལ་གཞུང་ཟེར་ནས་བོད་སྐད་ནང་ལ་གཞུང་ཟེར་ཡ་ཁོ་ཏག་ཏག་འགྲོ་གི་ཡོད་རེད། ང་ཚོ་བླ་བྲང་གཞུང་ཟེར་ཡ། ཆུའི་གཞུང་ཟེར་ཡ་རོ། མི་ཚང་གཞུང་ཟེར་ཡ་ང་ཚོ་ཟེར་གི་རེད་བ། ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་ཟེར་ནའི་འདྲ། གང་ལྟར་བོད་གཞུང་ཟེར་ནའི་འདྲ། གང་ལྟར་ད་ཡོད་བསྡད་པ་དེ་ད་སྲ་བརྟན་ཕུགས་འཕེར་དུས་ཡུན་རིང་པོ་ཅིག་ལ་ཡ་མུ་མཐུད་ནས་བསྡད་ཐུབ་ཡག་གི་དོན་དག་ལ་བསྒྱུར་བཅོས་ཀྱིས་བཏང་པ་རེད་མ་གཏོགས་བོད་གཞུང་བསྡུ་གསོག་བརྒྱབ་པ་ཡོད་མ་རེད། བོད་གཞུང་ནུས་མེད་བཟོས་པ་ཡོད་མ་རེད། དེ་སྔ་ཕན་ཆད་ལ་ཡ། ཏཱ་ལའི་བླ་མ་ཟེར་ཡག་གི་ཏཱ་ལའི་བླ་མའི་ཨིན་སི་ཊི་ཊུ་ཤན། རྒྱལ་བ་རིན་པོ་ཆེ་གི་བླ་བྲང་ཟེར་ཡག་རུ་དེ་འདྲའི་ཅིག་གི་མིང་གི་འོག་ནས་ཨེ་ནི་ཅིག་གསལ་ལ་མ་གསལ་རུ་བྱས་བྱས་ང་ཚོ་བོད་གཞུང་ཟེར་ཡག་ཅིག་འདུག་བསྡད་བསྡད་ཀྱི་ཡོད་རེད། ད་འདི་དབྱེ་བ་གསལ་པོ་ཕྱེ་ཡོང་དུས་ཙང་ནས་ཁོ་དེ་ལ་དཔག་ག་ཅིག་གི་བྱེད་ཐབས་སུ་ཡག་པོ་ཅིག་མ་བྱུང་ན་ཁོ་སྐྱོན་ཡོད་རེད། གཙོ་ཆེན་རྒྱ་གར་གཞུང་ལ་མཛད་དཀའ་ལྟ་ཡག་ད་ག་ནང་བཞིན་གྱི་ཅིག་ལུང་པ་མང་པོ་ཅིག་གི་ཏོག་ཙམ་དཀའ་ངལ་འཕྲད་ཡ་དེ་འདྲ་ཁོ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་མཐུན་འགྱུར་རྒྱབ་སྐྱོར་བྱེད་མཁན་ཚོའི་དཀའ་ངལ་མ་འཕྲད་ཡ། ང་ཚོ་བོད་པའི་ངོས་ནས་ཡིན་ནའི་ཅིག་ཕྱི་ལ་ཅིག་བསྟན་ནང་ལ་ཡང་ཅིག་ཡང་ཡིན་ཙམ་མིན་ཙམ་བྱས་ད་འདི་མེད་པ་ཅིག་ཕྱི་གསལ་ནང་གསལ། གང་ལྟར་ཕ་གི་སྡུག་པོ་བྱེད་མ་དགོས་ཅིག་ད་ཡོང་ཡག་གི་དོན་དག་ལ་དེ་རིང་ད་ཐག་གཅོད་གསར་པ་འགྱུར་བ་གསར་པ་འདུག་སེ་རེད། ས་འདི་ཁྱེད་རང་ཚང་མ་ལོ། གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་འདྲ། བཙན་བྱོལ་ཡོད་མཁན་བོད་པ་ཚོ་ཡིན་ནའི་འདྲ། བློ་བདེ་པོ། སེམས་ལྷོད་ལྷོད་བྱས་ནས་བཞུགས་ཨ། དོན་དག་ངོ་མ་ཡག་པོ་ཅིག་མགོ་མ་ཚོས་བྱས། སྤྲང་ལང་སིང་གི་སྐད་ཆའི་བཟོ་འདྲ་འདི་ཨེ་ནི་ཡ། ཅིག་ཟླ་གྲོགས་ཕུ་གྲོགས་བྱས་ན་ཡག་པོ་ཁེལ་མི་འདུག་ག་ལྷག་པར་དུ་ཡ་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་ཅིག་གི་གནས་ཚུལ་བཟང་རབས་ཅིག་དང་ཅིག་གཏམ་སྙན་པ་རབས་ཅིག་ག་རེ་གོ་ཡ་ཡོད་ན་བསམ་ནས་བསྡད་བསྡད་པའི་ཁ་ཐུག་ལ་ཨེ་ནི་མགོ་མ་ཚོས་པའི་དཀྲོག་གཏམ་དེ་འདྲས་བཤད་པ་ཡིན་ན་དེ་ཕན་ཐོགས་ཁེལ་མི་འདུག་ག་ཡང་ན་བདེན་པ་ཡོད་ན་རྒྱུ་མཚན་གཅིག་ནས་གཉིས་སུ་དྲངས་པའི་རྒྱུ་མཚན་བཤད་དགོས་རེད། དེ་འདྲས་མེད་བསྡད་པའི་སྐད་ཆ་ད་ག་ཅིག་ཨེ་ནི་འཆལ་གཏམ་གྱི་བཟོ་འདྲ་འུར་ཤོབ་ཀྱི་བཟོ་འདྲ་དེ་འདྲས་བཤད་པ་ཡིན་ན་ཡག་པོ་མི་འདུག་ག་དེ་ཁྱེད་རང་ཚང་མ་ལོ་ངའི་སེམས་ལ་ཡང་ངེས་པ་ཞིག་ལ་ཤེས་སོང་བ། ཙང་དེ་འདྲ་ཡིན་དུས་བར་སྐབས་བར་ན་ངས་བསྒྱུར་བཅོས་བཏང་པ་དེ་ཡིན་ཏེ་དགོས་པ་རྒྱུ་མཚན་ཡོད་པ་ཅིག་དང་དུས་ཚོད་ཏག་ཏག་རན་པ་ཅིག་དེ་ལོ་མང་པོའི་གོང་ནས་ལོ་50 60རིང་གི་བསམ་བློ་ཡོད་བསྡད་པ་ཅིག་ད་ལྟ་ལག་ལེན་བསྐྱལ་བ་རེད། ཚུར་དེ་དགའ་ལྡན་ཕོ་བྲང་རང་ཆ་བཞག་པ་ཡིན་ན་དགའ་ལྡན་ཕོ་བྲང་གི་གནས་སྟངས་དེ་བརྟན་པོར་ཕྱིན་པ་རེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་ཡོང་ཡག་བརྟན་པོར་ཕྱིན་པ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བློ་བདེ་པོ་ཅིག་བཞུགས་རོགས་གནང་། ད་ག་ཡིན། བཀྲ་ཤིས་བདེ་ལེགས། Sorry, little bit long.